དེ་ཡང་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་བོད་རིགས་གཙོ་བོར་གྱུར་པའི་ཧི་མ་ལའི་རི་རྒྱུད་ཀྱི་མི་རིགས། རྒྱ་གར་དང་བལ་ཡུལ་ས་གནས་འདྲ་མིན་ཁག་ནས་འབྱོར་བའི་ཚོང་པ་ཚོས། གཙོ་བོ་བོད་ཀྱི་ནང་ཆོས་དང་འབྲེལ་བའི་མཆོད་ཆས་འདྲ་མིན་དང་རྒྱན་གོས་དང་། ནང་ཆས་དང་དེ་བཞིན་དེབ་ལ་སོགས་པ་དངོས་ཆས་འདྲ་མིན་ཚོང་འགྲེམས་གནང་བའི་རྡོ་རྗེ་གདན་བོད་རིགས་ཚོང་པའི་མཐུན་ཚོགས་ཀྱིས། དགུན་དུས་ཀྱི་ཁྲོམ་ར་དེ་ཉེ་ཆར་དབུ་འཛུགས་གནང་ཡོད་པ་དང་། ད་ལྟའི་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ཆིབས་བསྒྱུར་གྱིས་ཆོས་འབྲེལ་མཛད་འཆར་ཁག་བསྐྱངས་གནང་གི་ཡོད་དུས། མི་མང་འདུ་འཛོམས་ཆེ་བའི་དུས་སྐབས་སུ་ཁྲོམ་ར་དེའི་ཚོང་པ་རྣམས་ཀྱི་ཚོང་རྒྱུག་ཆེ་བ་ལྟར། ད་ལོ་ཡང་དེ་ལྟར་ཡོང་བའི་རེ་བ་གནང་བཞིན་པ་རེད་འདུག། ད་གཙོ་ཆེ་དེ། སྐྱབས་མགོན་རིན་པོ་ཆེ་ཆོས་གནང་དང་མ་གནང་དེ་གི་ཁྱད་པར་ཞེ་པོ་འགྲོ་གི་རེད། སྐྱབས་མགོན་རིན་པོ་ཆེ་ཆོས་གནང་པ་ཡིན་ན་ང་རང་ཚོ་ཅིག་ས་གནས་འདི་ལ་ད་ཅིག་དངོས་གནས་དྲང་གནས་ཀྱི་ད་ང་ཚོ་ཚོང་པ་ད་ཡིན་དང་ཡིན་སྤང་གོ་ཡིན་ནའི་རེད། ས་གནས་ཀྱི་དེ་ཁང་བདག་དེ་ཚོ་ཡིན་ནའི་རེད། ད་ཚང་མ་ལོག་ལ་བཟང་པོ་ཞུ་བ་ཅ་ཅང་ད་དཔེ་མི་སྲིད་ཀྱི་ཡག་པོ་ཅིག་ཆགས་འགྲོ། ང་ཚོ་འདྲ་པོ་ཅིག་ཡིན་ན་སྐུ་མདུན་ཕེབས་ཡིན་ན་དཔེ་ཞེ་པོ་ཅིག་གི་ཚོང་དང་དེ་ཚོ་ཡག་པོ་ཡོང་གི་ཡོད་རེད། ཡང་མཐུན་ཚོགས་དེའི་ཚོགས་གཙོ་ལས་ཚབ་ཤེས་རབ་མཐར་ཕྱིན་ལགས་ནས་ཁྲོམ་ར་དེའི་ནང་ཁོང་ནས་བོད་ཀྱི་སྲོལ་རྒྱུན་རི་མོ་ལྡན་པའི་རྒྱུ་བལ་ལས་གྲུབ་པའི་རུམ་གདན་ཉལ་སྒྲོམ་དང་སུམ་ཕྲུག་དགོན་པའི་གྲལ་གདན་དང་རྐུབ་གདན། གཞན་ཡང་ས་གདན་ལ་སོགས་པ་སྒྲོམ་གདན་འདྲ་མིན་སྣ་ཚོགས་ཤིག་ཝཱ་ར་ཎ་སི་དང་ལྡེ་ར་ལྡུན་བཅས་ནས་མངགས་ཏེ་འདིར་ཚོང་འགྲེམས་གནང་བཞིན་པ་གསུངས་གནང་བྱུང་། སྤྱིར་བཏང་ད་ང་གི་ཚོང་ཟོག་དེ་སྤྱིར་བཏང་མ་རྩ་ཆེན་པོ་ཡིན་ཙང་ལམ་སེང་ལམ་སེང་འགྲོ་ཡ་ལ་ཏོག་ཙམ་ཅིག་ད་ཉི་མ་གཉིས་གསུམ་ཅིག་འདྲ་བོ་ཅིག་སྒུག་དགོས་རེད། ཡིན་ན་གཅིག་འགྲོ་དུས་དེ་ནི་དཔེ་ཡག་པོ་འགྲོ་གི་རེད་ལ། དེ་ནི་ཁེ་བཟང་འདྲ་བོ་ལ་ཆ་བཞག་ན་ཁེ་བཟང་ཡག་པོ་ཡོད་རེད། དེ་ནི་ང་གི་ཚོང་ལས་དེ་གཉེར་ནས་ད་ལོ་དྲུག་བདུན་ཅིག་འགྲོ་གི་ཡོད་ལ། རྒྱུན་དུ་ག་པར་ཚོང་བྱེད་ཀྱི་ཡོད། རྒྱུན་དུ་ང་ཝཱ་ར་ཎ་སི་རང་ལ་ཚོང་མཁན་གཅིག་ཡོད། ཨ་ནི་ད་ལྟ་རྡ་རམ་ས་ལ་ཡང་ཨ་ནི་ཡང་ཁྲོམ་ས་འདྲ་བོ་གཏོང་བྱས། དགུན་ཁ་ང་སྒྲོམ་གདན་རང་གི་ཚོང་རྒྱག་གི་ཡོད། དབྱར་ཁ་ཡང་དེ་མ་ཡིན་པ་གི་ཅིག་རྡོ་དང་རྒྱན་ཆ་གི་རིགས་བཅོས་པ་དེ་འདྲ་ཚོང་གཉེར་བྱེད་ཀྱི་ཡོད་ལ། ཡང་ཁྲོམ་ར་འདིའི་ནང་རྒྱལ་ས་ལྡི་ལི་ནས་དེབ་བཙོང་མཁན་ཨ་ཅག་བསྟན་འཛིན་དཔལ་འཛོམས་ལགས་ཀྱིས་བོད་གཞུང་ཤེས་རིག་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་དང་། དེ་བཞིན་རྣམ་རྒྱལ་གྲྭ་ཚང་དང་མཚན་ཉིད་གྲྭ་ཚང་ལ་སོགས་པ་སྡེ་ཚན་འདྲ་མིན་ཁག་ནས་པར་སྐྲུན་ཞུས་པའི་གོང་ས་མཆོག་གི་ཕྱག་དེབ་ཀྱིས་གཙོས་པའི་ཕྱག་དེབ་འདྲ་མིན་སྣ་ཚོགས་ཤིག་ཚོང་འགྲེམས་གནང་བའི་ནང་གོང་ས་མཆོག་གི་ཕྱག་དེབ་དེ་བྲིན་ཤོས་ཡིན་པ་གསུངས་གནང་བྱུང་། གཙོ་བོ་ད་གོང་ས་མཆོག་གི་ཕྱག་དེབ་རེད། དབྱིན་ཇི་དང་བོད་ཡིག་ད་བྲིན་ཤོས་འདྲ་བོ་དེ་གོང་ས་མཆོག་གི་ཕྱག་དེབ་དེ་རེད། མང་ཆེ་འགྲོ་ཤོས་རེད། ཨ་ནི་ཞལ་འདོན་ལ་སོགས་པའི་ཨ་ནི་སྒྲུང་རྒྱལ་རབས། ཨ་ནི་ད་དགོན་སྡེ་ཁག་ལ་ཡ་སློབ་གཉེར་བྱེད་ཀྱི་ཨ་ནི་སྙན་ངག་ལ་སོགས་པའི་བརྡ་སྤྲོད་ལ་སོགས་པའི་འདི་འདྲ་རེད། ཨ་ནི་ཅིག་གི་ཨ་ཅག་ཇ་ཚོང་དེ་ཚོ་ག་འདྲ་ཡོང་གི་འདུག་ཁེ་གྱོང་གནས་སྟངས། གྱོང་ད་ཡོང་གི་ཡོད་མ་རེད་ལ། ད་དཀའ་ལས་ཁག་པོ་རེད། དེབ་ལྗིད་ཁོག་ལྗིད་པོ་བྱས་ཨ་ནི་བདག་ལ་འགྲོ་སོང་ཡང་ཆེན་པོ་རེད། དེ་ཡིན་ན་གྱོང་ད་ཡོད་མ་རེད་ག་དུས། དེ་བཞིན་ཡང་བལ་ཡུལ་ནས་ཡིན་པ་རིན་ཆེན་ལྷ་མོ་ལགས་ནས་བོད་ནས་བཟོས་པའི་དེང་དུས་དཔེ་གསར་ཅན་གྱི་བོད་ཆས་ཕྱུ་པ་དང་། སྟོད་གོས་ལ་སོགས་པ་བོད་རིགས་ཕོ་མོ་རྒན་གཞོན་བར་གསུམ་གྱིས་བེད་སྤྱོད་བྱེད་པའི་གྱོན་ཆས་ཁག་ཚོང་འགྲེམས་གནང་གི་འདུག་ཅིང་། ཁོང་གི་ཚོང་ཟོག་ཁག་བོད་ནས་རྒྱ་གར་བར་གཏང་རྒྱུ་ས་མཚམས་སུ་དཀའ་ངལ་ཤུགས་ཆེ་ཞིག་འཕྲད་བཞིན་ཡོད་ཀྱང་། ཁེ་བཟང་འབྲིང་ཙམ་ཞིག་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ང་ག་ཅིག་དེ་ནང་ལ་དེར་མི་རྒན་པ་གི་ཡོད་རེད། ཨ་ནི་ཕྲུ་གུ་ཆུང་བ་ག་ཅིག་ཡོད་རེད། ཨ་ནི་བུ་གི་ཕྱུ་པ་བུ་མོ་གི་ཕྱུ་པ། ཨ་ནི་བུ་གི་ཕྱུ་པ་དང་བུ་མོ་ཕྱུ་པ་ནང་ལ་པུ་རུ་གི་ཕྱུ་པ་ཡོད་རེད། ཨ་ནི་ཐེ་མ་གི་ཕྱུ་པ། ཨ་ནི་དེང་སང་དེང་དུས་ཀྱི་ཕྱུ་པ་དེ་འདྲ་དེང་སང་སྒོ་ཤིང་གི་དར་གི་འདུག་བོད་ནང་འོ་དེ་འདྲ་གི་ཕྱུ་པ་བྱས། ཨ་ནི་སྟོན་ཐུག་དེ་འདྲ་སྤུ་ཡོད་འཇོག་དགུན་ཁ་གོན་ཡག་གི་འོ་དེ་འདྲ་ཕྱུ་པ་ཡོད་རེད། ཨ་ནི་བུ་གི་སྤུ་གི་ཕྱུ་པ་ཡང་དེ་འདྲ་བུ་གི་བུ་མོ་གི་ཕྱུ་པ་དེ་འདྲ་ཡང་བཟོ་ལྟ་དེ་འདྲ་བྱས་པ་དུས་སང་གི་དར་བསྡད་པ་དེ་འདྲ་བྱས། འོ་དེ་འདྲ་ཡོད་རེད། སྤྱིར་བཏང་དེ་སྔ་རྡོ་རྗེ་གདན་དུ་བོད་རིགས་ཚོང་པ་ཁ་ཐོར་དུ་གནས་པ་ལས་ས་གནས་གཅིག་ཏུ་གནས་མེད་དུས། ཚོང་པ་སྒེར་སོ་སོར་ཁྲོམ་ས་མ་རག་པ་དང་ཚོང་རྫས་རྐུ་ལག་ཤོར་བ་སོགས་ཀྱི་དཀའ་ངལ་འདྲ་མིན་སྣ་ཚོགས་ཤིག་འཕྲད་པ་ལ་བརྟེན་ནས་རྡོ་རྗེ་གདན་བོད་རིགས་ཚོང་པའི་མཐུན་ཚོགས་དེ་བཞིན་ཕྱི་ལོ་2015ལོར་གསར་འཛུགས་གནང་སྟེ་ད་བར་བོད་མི་ཚོང་པ་རྣམས་ལ་ཁེ་བཟང་ཡག་པོ་བྱུང་བ་མ་ཟད། བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གྱིས་དར་སྤེལ་གཏོང་རྒྱུ་གལ་ཆེན་པོ་ཡིན་དུས། རྡོ་རྗེ་གདན་གྱི་ཁྲོམ་ར་འདིའི་ནང་བོད་པའི་ཆོས་དང་རིག་གཞུང་ཆས་གོས་ལ་སོགས་པ། དངོས་རྫས་ཚོང་འགྲེམས་བྱེད་པ་བརྒྱུད་བོད་དོན་ཐོག་ཕན་ཐོགས་ཡོང་བའི་རེ་བ་ཡོད་སྐོར། ཚོགས་པ་དེའི་ཚོགས་གཞོན་བློ་བཟང་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། འདི་ད་ལྟ་ང་ཚོ་འདིའི་ནང་ལ་བོད་པའི་གི་ཅིག་ཆས་གོས་ཡིན་ནའི་རེད། སྒྱུ་རྩལ་ཡིན་ནའི་རེད། ད་ཏན་ཏན་གྱི་ཁྱད་ཆོས་མང་པོ་ཅིག་འཛོམས་བསྡད་པའི་གི་ད་ང་རང་ཚོ་འདིའི་ནང་ལ་ཅིག་ཚོང་རྫས་སྣ་མིན་སྣ་ཚོགས་ཅིག་ཡོད་རེད། དེ་ཡིན་དུས་འདིའི་ཐོག་ནས་ཏན་ཏན་བོད་ཀྱི་ད་ཆོས་དང་རིག་གཞུང་གཙོ་བོ་ཅིག་ད་ལྟ་བོད་དོན་གྱི་ཐོག་ལ་ཏན་ཏན་ཐུགས་ཕན་གསོས་པོ་ཅིག་ཡོད་རེད་ཟེར་བྱས་ཡོད་རེད་བསམ་གྱི་འདུག་ད། དེ་མིན་ད་ལྟའི་ཆར་ཚོགས་པ་དེའི་ནང་ཚོགས་མི་130ལྷག་ཡོད་པ་རྣམས་ལ་ཁྲོམ་ས་191ཡོད་པ་རེད་འདུག་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།